ད་ད་རིང་ང་རྣམ་པ་ཚོའི་མདུན་ལ་བཅར་བྱས་ནས་ངས་སྐད་ཆ་བཤད་ཡག་གི་བརྗོད་གཞི་ཚོགས་འགྲོ་བ་རེད། ད་མགོ་ག་འདྲ་བཙུགས་ཀྱི་བསམ་ན། ད་ད་རིང་ང་ལ་ཐོབ་སོང་། ང་ལ་རག་སོང་། ང་ལ་རྙེད་སོང་། ད་དོན་གཙོ་བོ་དེ་ང་ལ་ཡོད་ཟེར་བའི་གི་དོན་རེད། ད་ད་རིང་ང་ལ་ག་རེ་ཐོབ་སོང་། ང་ལ་ག་རེ་རག་སོང་ལབ་པ་ཡིན་ན། 21་གི་སྲིད་སྐྱོང་དེ་ཨ་ནི་ད་རིང་ང་ལ་རག་སོང་ཟེར། ད་ང་ལ་ཐོབ་སོང་ཟེར། ཨ་ནི་ང་ལ་ཡོད་ཟེར་བའི་དོན་དག་རེད། ད་འདི་གའི་དེ་ཨ་ནི་ཅིག་སྲིད་སྐྱོང་21་འདི་ཁྱེད་རང་གིས་ག་འདྲ་བྱས་ནས་ཨ་ནི་ཅིག་བདམས་པ་ཡིན། གཞི་ག་འདྲ་ཅིག་ལ་བཅོལ་བ་ཡིན་ཞེས་ཞུས་པ་ཡིན་ན། དོན་དག་མ་འདྲ་བ་ཅིག་གཞི་བཅོལ་ས་མ་འདྲ་བ་ལྔ་ཅིག་ལ་སོ་སོའི་ངོས་ནས་བསམ་བློ་རྒྱ་ཆེན་པོ་བཏང་བྱས་ནས། ཆ་རྐྱེན་འདི་གའི་དེ་ཡིག་ཐོག་ཕབ། འདི་གའི་དེ་ལ་བརྒྱ་ཆ་སྤྲད། བརྒྱ་ཆ་སྤྲད་ཚར་བའི་གཞུག་ལ་ཨ་ནི་ཅིག་སོ་སོ་ངོས་ནས་ད་མི་སུ་ལས་དྲག་ག་འདུག་ཟེར་བྱས། སོ་སོ་གིས་ཨ་ནི་ཅིག་ད་ག་ལ་གྲུབ་འབྲས་ལ་མ་སོང་ན་འདི་ལ་ལྟ་བྱས་ནས་ཨ་ནི་ཐག་ཆོད་བཞག་པ་ཞིག་ཡིན། དེང་སང་གི་དུས་ཚོད་འདི་ལ་ཡ་ཨ་ནི་མི་གིས་ག་རེ་ལབ་པ་འདི་གས་ལ་ལྟ་བསྡད་པ་ཡིན་ན། ཁ་བདེ་བོ་གི་ཅིག་མང་པོ་ཅིག་ལ་སོ་སོ་ཉན་བསྡད་པ་ཡིན་ན། ཨ་ནི་སོ་སོ་ཨ་ནི་བསམ་བློ་བཏང་ཕྱོགས་དང་སོ་སོ་གི་ལས་ཀ་བྱེད་ཕྱོགས་ཆ་ཚང་ཅིག་ཨ་ནི་སོ་སོ་ལ་རང་དབང་མེད་པ་ཆགས་འགྲོ་ཡ་གི་ཉེན་ཁ་འདྲ་བོ་ཆགས་འདུག་ཅེས་ཞུ་གི་ཡོད། གཞི་ག་འདྲ་ཞིག་ལ་བཞག་བྱས་ནས་ཨ་ནི་ཅིག་སྲིད་སྐྱོང་བདམས་པ་ཡིན་ཞེས་ཞུ་བ་ཡིན་པ་ཡིན་ན། གཞི་མ་འདྲ་བ་ལྔ་ཅིག་ཡོད། དོན་ཚན་མ་འདྲ་བ་ལྔ། ཐོག་མ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཐུགས་ཕམ་མ་བཟོ་མཁན་ཅིག། གཉིས་པ་དེ་ང་ཚོ་བོད་མིའི་གི་ཆིག་སྒྲིལ་ནུས་པ་གོང་མཐོར་གཏོང་ཐུབ་མཁན་དེ་བྱས། གསུམ་པ་དེ་ཉམས་མྱོང་ཚད་དང་ལྡན་པ་ཡོད་པ་ཅིག། ཨ་ནི་བཞི་པ་དེ་ཤེས་འཇོན་གཉིས་ལྡན། ཨ་ནི་ལྔ་པ་དེ་ཡིད་ཆེས་ཐུབ་པ། ད་དེ་ཡིན་དུས་ད་དེ་འདྲས་ཅིག་ཨ་ནི་ཁྱེད་རང་གི་སྲིད་སྐྱོང་སུ་ཡིན་ཞེས་ཞུས་པ་ཡིན་པ་ཡིན་ན། དེ་གས་དེ་ཆ་རྐྱེན་ཚང་བའི་གི་ཨ་ནི་སྲིད་སྐྱོང་སུ་རེད་ཅེས་ཞུས་པ་ཡིན་ན། བཀའ་ཟུར་འབྲོང་ཆུང་དངོས་གྲུབ་ཡིན་ཞེས་ཞུ་གི་ཡོད། ཨ་ནི་དང་པོ་དེ་ཨ་ནི་ཁོང་རང་གིས་100%་གོང་ས་མཆོག་ལ་ཡ་ཐུགས་ཕམ་རྩ་བ་ཉིད་ནས་བཟོ་གི་མ་རེད་ཅེས། ཁོང་རང་མི་ལོ་40་ལྷག་ཅིག་རིང་ལ་ཡ་ཨ་ནི་ཅིག་གོང་ས་མཆོག་དང་ཐག་ཉེ་པོའི་ཐོག་ནས་ཕྱག་ལས་གནང་བ། ཁོང་གིས་འཛམ་གླིང་ཀུན་ཁྱབ་ཀྱི་ཐུགས་ཀྱི་དམ་བཅའ་བཞི་པོ་དེ་ཞེ་པོ་ཅིག་ཡག་པོ་མཁྱེན་བསྡད་མཁན། དེ་ག་ནང་བཞིན་གྱི་བོད་ཀྱི་བདེན་མཐའ་གསལ་ཡག་གི་དབུ་མའི་ལམ་དེ་གས་དེ་ཞེ་པོ་ཅིག་ད་ཡང་དག་པ་མཁྱེན་བསྡད་མཁན་ཅིག་བྱས། མདོར་ན་ཨ་ནི་གོང་ས་མཆོག་གི་ཕྱི་ནང་བར་གསུམ་གྱི་ཨ་ནི་མཛད་པ་འཕྲིན་ལས་འདི་གས་དེ་ཞེ་པོ་ཅིག་མཁྱེན་རྟོགས་ཡོད་བསྡད་མཁན་གྱི་གང་ཟག་ཅིག་རེད། དེ་ཡིན་པ་སོང་ཙང་ཁོང་རང་གིས་ཨ་ནི་100%་ཨ་ནི་སྐུ་མདུན་གྱི་ཨ་ནི་ཅིག་ཐུགས་ཕམ་ཡོང་ཡག་གི་ལས་ཀ་ད་ལྟ་བར་དུ་རྩ་བ་ཉིད་ནས་གནང་ཡོད་མ་རེད་ལ། མ་འོངས་པ་ལ་རྩ་བ་ཉིད་ནས་གནང་གི་མ་རེད་ཅེས་གཅིག་ཡིན། འདིའི་གཞུག་དེ་ལ་ཡ་ཆིག་སྒྲིལ། ཆིག་སྒྲིལ་དེ་མེད་དུ་མི་རུང་བའི་གནད་འགག་ཆེན་པོ་ཞིག་ཏུ་ཆགས་ཡོད་རེད། དངོས་གནས་ང་རང་ཚོའི་སྲོལ་རྒྱུན་བོད་པའི་ཚོའི་གི་ཁ་རྒྱུན་ལ་གསུང་གི་ཡོད་རེད། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཅེས་པའི་དཔེ་ལྟར། སྐུ་ངོ་ལགས་ཀྱིས་ཨ་ནི་ཅིག་སྲིད་སྐྱོང་ལ་འོས་ཐོབ་པ་ཡིན་ན། དངོས་གནས་ང་རང་ཚོ་གི་ཆིག་སྒྲིལ་དེ་ནུས་པ་གོང་མཐོར་དུ་གཏོང་ཐུབ་ཀྱི་རེད། རྩ་བའི་ཆ་ནས་ང་ཚོ་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་རྙོག་དྲ་ཅིག་ཆོས་ལུགས་ཀྱི་རྙོག་དྲ་ཡིན་ན་རེད། དེ་གིན་ཆོལ་ཁ་རྙོག་དྲ་ཏོག་ཙམ་ཏོག་ཙམ་བྱུང་ཡོད་རེད་དེ། ཡིན་པ་ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟི་བརྗིད་འོད་ཟེར་ལ་བརྟེན་ནས་དེ་གའི་ཚང་མ་ལོ་ཡི་ཅིག་མེད་པ་ཆགས་ནས། ལྷག་པར་དུ་ཆོས་བརྒྱུད་ཕན་ཚུན་ཆ་བཞག་ན་ཞེ་པོ་ཅིག་ཨ་ནི་ཅིག་ཐུགས་མཐུན་དམ་གཙང་ཡིན་པ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ཁ་སང་ག་རེ་ཟེར་དགོས་རེད། ད་2016་ནང་ལོགས་ལ་ཡ་རྙོག་ཟིང་ཅིག་བྱུང་བྱས་ནས། ང་ཚོའི་གི་ཆིག་སྒྲིལ་ལ་ཡ་ཁང་པ་གི་ཀ་བ་ནང་མ་སོང་ན་ཀ་བ་ལ་སེར་ཀ་ཅིག་འདུག་སེ་གས་བྱས་ནས། ག་རེ་ཟེར་དགོས་རེད། ད་ང་ཚོ་གཉན་འཕྲང་ཅན་ཅིག་ཏུ། གནད་འགག་ཅན་ཅིག་ཏུ་དེ་འདྲས་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་སྐུ་ངོ་འབྲོང་ཆུང་དངོས་གྲུབ་ཆ་བཞག་པ་ཡིན་ན་ལོ་ངོ་40་ལྷག་ཙམ་ཞིག་གི་རིང་ལ་ཡ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་ཡོད་པའི་སྐྱོན་འདྲ་བོ་ཅིག་སྤུ་ཙམ་ཅིག་སྟོན་ཡ་ཡོད་མ་རེད། བྱས་དེ་ཡིན་པ་སོང་ཙང་སྐུ་ངོ་ལགས་ཆ་མཚོན་པ་ཡིན་ན་དངོས་གནས་ཅིག་ད་བཀའ་བློན་ལ་འོས་པའི་གི་མི། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཐུབ་མཁན་གྱི་མི་གཅིག་སུ་རེད་ཟེར་ན་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཆགས་བསྡད་ཡོད་རེད། 2016་ལོ་ལ་ང་ཚོ་དངོས་གནས་ཅིག་ཆོལ་ཁ་ཕན་ཚུན་གྱི་རྙོག་དྲ་ཤུགས་ཆེན་པོ་ཆགས་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་མཁའ་ཡ་བཏགས་དང་ས་གཞི་རྡོ་བཏགས་ཞེས་བཀའ་སློབ་གནང་ཚར་བའི་གཞུག་ལ་ཡིན་ན་ཡང་ད་དུང་ང་ཚོ་ཨ་ནི་ཅིག་དང་དེང་སང་ཡིན་པ་ཡིན་ན་ཡང་ད་འདི་རྙོག་དྲ་དེ་མུ་མཐུད་དུ་འགྲོ་བསྡད་ཡོད་རེད། བྱས་ཙང་འབྲོང་ཆུང་དངོས་གྲུབ་བཟོ་འདྲ་བོ་ཅིག་སྲིད་སྐྱོང་ལ་ཕེབས་པ་ཡིན་ན་དེ་གའི་ཚང་མ་ལོ་ཉུང་དུ་བཏང་ཐུབ་པའི་གི་ཨ་ནི་ཅིག་ནུས་པ་དང་ཨ་ནི་རེ་བ་ཆེན་པོ་ཡོད་རེད་ཅེས་ཞུ་གི་ཡོད། གསུམ་པ་དེ་ཉམས་མྱོང་ཚད་ལྡན་ཅིག་དགོས་ཀྱི་རེད་ཅེས། ད་ད་ལྟ་སྲིད་སྐྱོང་དྲུག་བདུན་ཡར་བཞེངས་བསྡད་པ་ནང་ནས་ཨ་ནི་ཅིག་ཉམས་མྱོང་ཚད་དང་ལྡན་པ་སུ་ལ་འདུག་ཟེར་ལབ་པ་ཡིན་ན་ཨ་ནི་འདི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་འདུག་ཅེས། སྐུ་ངོ་ཁོ་རང་ལོ་ངོ་40་ལྷག་44་མན་ཅིག་ཕྱག་ལས་གནང་བའི་གི་ཉམས་མྱོང་ཡོད་པ་མ་ཟད་བཞིན་དུ་ཨ་ནི་ཅིག་གཞུང་ཨ་ནི་སྲིད་སྐྱོང་མཁན་ཁག་མ་འདྲ་བ་གལ་ཆེན་པོ་གསུམ་ཙམ་གྱི་འོག་ལ་ཡ་ཕྱག་ལས་གནང་བའི་གི་ཉམས་མྱོང་ཡོད་རེད། ཐོག་མ་དེ་དངོས་གནས་དགའ་ལྡན་ཕོ་བྲང་གི་ཐད་ཀར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ཨ་ནི་སྲིད་འདིའི་འོག་ལ་ཡ་ཁོང་དང་ཨ་ནི་ཅིག་ཉེ་བོ་ཕྱག་ལས་གནང་བསྡད་མཁན་གང་ཟག་ཅིག་ཆགས་ཀྱི་ཡོད་རེད། དེའི་གཞུག་ལ་ཡ་དངོས་གནས་མཁས་དབང་ཟམ་གདོང་རིན་པོ་ཆེ། དངོས་གནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ནས་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཕྱག་གཡས་པ་དེ་ཏན་ཏན་ཁོང་རང་ཆགས་བསྡད་རེད། ཁོང་རང་གི་འོག་ལ་ཡ་ཨ་ནི་བཀའ་བློན་དང་དྲུང་ཆེ་འདུག་གནང་བསྡད་པའི་གི་ཉམས་མྱོང་དེ་ཡོད་རེད། དེ་ག་ནང་བཞིན་ཨ་ནི་རིན་པོ་ཆེ་གི་ཕྱག་ལས་ག་འདྲས་གནང་གི་ཡོད་པ་དེ་གས་དེ་ཆ་ཚང་མཁྱེན་རྟོགས་ཡོད་དེ་ངེས་ཀྱི་གང་ཟག་ཅིག་ཆགས་བསྡད་ཡོད་རེད་ཅེས། དེ་ག་ནང་བཞིན་གྱི་ད་དེང་དུས་ཀྱི་ཤེས་ཡོན་ཚད་དང་ལྡན་པ་ཡོད་བསྡད་པ། དངོས་གནས་ཅིག་འཛམ་གླིང་ནང་ལ་ཅིག་སྙན་གྲགས་ཆེ་ཤོས་ཀྱི་ཨ་ནི་གཙུག་ལག་སློབ་གྲྭ་Harvard University་འདི་ནས་ནི་ཐོན་བསྡད་པའི་ཨ་ནི་ཅིག་གཞོན་སྐྱེས་སྲིད་སྐྱོང་ལས་ཐོག་སྐུ་ངོ་བློ་བཟང་སེང་གེ་གིས་ཨ་ནི་ཅིག་མཉམ་དུ་ཨ་ནི་ཅིག་ཕྱག་སྦྲེལ་བཀའ་བློན་བྱས་བྱས་ནས་ལོ་མང་ཞིང་ཞབས་ཕྱི་ཞུས་བསྡད་པའི་གི་ཉམས་མྱོང་ཡོད་པ་རེད། མདོར་བསྡུས་པ་ཡིན་ན། སྔོན་ཅིག་རྒན་པ་ཟམ་གདོང་རིན་པོ་ཆེ་རེད། གཞོན་པ་སྐུ་ངོ་བློ་བཟང་སེང་གེ་རེད། ཁོང་རང་འདི་བར་ཐག་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཕྱག་ལས་ག་འདྲ་ཞིག་གནང་ཡོད་རེད། སྲིད་ཀྱི་དབུ་ཁྲིད་གནང་དུས་ཙ་ནས་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ག་འདྲ་ཞིག་གནང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་ག་འདྲ་ཞིག་གནང་གི་ཡོད་རེད། དེ་གས་ཚང་མ་ལོ་མཁྱེན་རྟོགས་ཡོད་པའི་གང་ཟག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁོང་རང་ཉམས་མྱོང་ལ་སོན་པ་ཡིན་ན་ཁོང་རང་གི་ལས་དེ་ཉམས་མྱོང་ཆེ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཞེས་ཞུས་ན་མ་འགྲིག་པ་མི་འདུག་དེ་ག་ནང་བཞིན་གྱི་ལམ་དབུ་མའི་ཐོག་ལ་ཡིན་ན་ཡང་ཐོག་མཐའ་བར་གསུམ་དུ་ཨ་ནི་ཁོང་རང་འདིའི་ཐོག་ལ་ཐད་ཀར་ཨ་ནི་འབྲེལ་བ་ཡོད་བསྡད་པ་ཆགས་དུས་ཙང་ནི་ཉམས་མྱོང་གི་ཆ་ནས་ཉམས་མྱོང་ཆེ་ཤོས་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་རེད་འདུག་ཞེས་ཞུ་གི་ཡོད། ད་བཞི་པ་དེ་ཤེས་འཇོན་གཉིས་ལྡན་ཟེར་བྱས་དེ་ཅིག་མེད་དུ་མི་རུང་བའི་གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དང་པོ། ཁོང་རང་གི་ཤེས་ཡོན་གྱི་ཚད་ལ་ཞུས་པ་ཡིན་ན། ད་70་དོན་གྲངས་དེ་བའི་ནང་ནས་ཨ་ནི་ཅིག་ཁོང་རང་ཆ་བཞག་ན་ཆབ་སྲིད་ཚན་རིག་པའི་ཨ་ནི་ཅིག་མཐོ་སློབ་ཐོན་བསྡད་པའི་གི་གང་ཟག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟ་བཀའ་བློན་མང་པོ་ནང་ནས་ཨ་ནི་ཅིག་ཆབ་སྲིད་ཀྱི་ཚན་རིག་ཐོག་ལ་སློབ་སྦྱོང་བྱས་བཞག་པ་ཕལ་ཆེར་ཁོང་རང་ཙམ་ཡིན་གྱི་རེད། གཅིག་བྱས་ན་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གནང་ཡོད་ཀྱི་རེད། འདི་ངས་100%་ཐམ་པ་ཤེས་རྟོགས་མེད། འདི་མིན་པ་ཡིན་ན་མང་ཆེ་བ་ཅིག་དཔལ་འབྱོར་རིང་ལུགས་ཐོག་ལ་གནང་བ་མ་གཏོགས་ཨ་ནི་ཆབ་སྲིད་ཚན་རིག་ཐོག་ལ་སློབ་སྦྱོང་ཚད་མཐོན་པོ་གནང་བཞག་པ་རྩ་བ་ཉིད་ཡོད་མ་རེད། བྱས་ཙང་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་ཡ་70་དོན་གྲངས་ནང་ལ་ཡ་ཨ་ནི་ཆབ་སྲིད་སློབ་སྦྱོང་གི་ཚན་རིག་སློབ་སྦྱོང་ཐོན་བསྡད་པ་ཅིག་རེད། དེ་སྐབས་ཀྱི་ཨ་ནི་ཅིག་སློབ་སྦྱོང་ཐོན་བསྡད་མཁན་མི་དེ་གས་དེ་ད་དེང་སང་ལ་ཆ་བཞག་པ་ཡིན་ན་དངོས་གནས་ང་ཚོ་ལབ་དགོས་རེད། དེ་སྔས་མ་འཛིན་གྲྭ་10་པ་ཐོན་མཁན་དེ་དེང་སང་ཨ་ནི་ཅིག་BA་ཐོན་པ་དང་ཁྱད་པར་མི་འདུག་ཟེར་བྱས། ད་དེ་སྐབས་ཀྱི་ཨ་ནི་ཅིག་གཙུག་ལག་སློབ་གྲྭ་ཐོན་བསྡད་མཁན་དེ་ཨ་ནི་ག་འདྲ་ཞིག་ཡོད་མེད་དེ་ད་རྣམ་པ་ཚོ་མཁྱེན་ས་རེད། བྱས་ཙང་ཤེས་ཡོན་གྱི་ཆ་ནས་ཁོ་རང་དེ་འདྲ་ཞིག་རེད། དེ་སྔ་ནས་འཇོན་ཐང་གི་ཆ་ནས་ཆ་བཞག་པ་ཡིན་ན་ད་ལོ་ངོ་40་ཙམ་ཅིག་ཨ་ནི་ཁོང་རང་གི་འགན་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དེ་རེད། བྱས་ཙང་སྐུ་ཕྱྭ་ལ་ཡ་དངོས་གནས་ཁོ་རང་གི་འཐུས་ཤོར་རྩ་བ་ནས་མེད་པ་བྱས་བྱས་ནས་ད་ལྟ་ཡིན་ནའི་ང་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ང་རང་ཚོ་གི་དབུ་ཁྲིད་ཀྱི་ག་རེ་ཟེར་ད་དངོས་གནས་ཡང་དག་པའི་དབུ་ཁྲིད་ཅིག་འདུག་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོས་མཁྱེན་གསལ་རེད་ཅེས་ཞུ་གི་ཡོད། ད་དེ་ནི་ཁོང་རང་ཆ་བཞག་པ་ཡིན་ན་བོད་ཕྱི་ནང་གཉིས་ཀྱི་ཟམ་པ་ཡིན་ཞེས་གསུང་གནང་མཁན་མང་པོ་ཞེ་དྲག་ཡོད་རེད། དེ་གས་གསུངས་པ་ཙམ་མ་རེད། དོན་དང་ལྡན་པ་རེད། རྣམ་པ་ཚོ་མཁྱེན་རྟོགས་བྱུང་ཡོད་ཀྱི་རེད། ལོ་ཁ་ཤས་ཤིག་སྔོན་ལ་ད་ལྟ་ཆབ་སྲིད་ཀྱི་བཙོན་ཟུར་ཅིག་དང་མཉམ་དུ་ཨ་ནི་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་བཅར་འདྲི་ཞུས་པའི་གི་བརྙན་ཐུང་ཞིག་འདུག་རྣམ་པ་ཚོ་གཟིགས་འདོད་ཡོད་ན་ངས་རྗེས་ལ་ཕུལ་ཆོག་པ་བྱས། ཁོང་རང་བོད་ལ་ཕེབས་བྱས་ནས་ག་འདྲས་བྱས་ནས་ཨ་ནི་བོད་ཕྱི་ནང་གཉིས་བར་ལ་འབྲེལ་བ་བྱས་ཤག་དངོས་གནས་ཅིག་ཕ་གི་ལ་ཕྱིན་བྱས་དེ་སྐབས་ཀྱི་80་གྱ་གྲངས་ནང་ལོགས་ལ་ཡ་བོད་ནང་ལོགས་ལ་ཡ་རང་གི་རྒྱལ་ཁབ་དང་མི་རིགས་ལ་ཡ་ཞེ་པོ་ཅིག་ཞེན་ཁོག་ཡོད་བསྡད་པའི་གི་གཞོན་སྐྱེས་མང་པོ་ཅིག་ཨ་ནི་ཟུར་དུ་སོ་སོ་ཚོགས་པ་བཙུགས་བྱས་ནས། ཅིག་ཚོགས་པ་སྟག་ཕྲུག་ཚོགས་པ་ཟེར་ཡ་འདྲ་བོ་དང་གཞོན་ནུ་ཚོགས་པ་ཟེར་ཡ་དང་དེ་འདྲས་བཙུགས་བྱས་ནས་ཡིན་པ་ཡིན་ན་ཡང་གཅིག་དང་གཅིག་ལ་འབྲེལ་བ་བྱེད་མ་ཕོད་ནས། དངོས་གནས་ད་འདི་གས་འདི་གི་ཚང་མ་ལོག་ཅིག་རྒྱ་མི་གིས་ཧ་གོ་བ་ཡིན་ན་སྲོག་ཐོག་མ་གཏོགས་འགྲོ་ས་ཡོད་མ་རེད་བ། ད་དེའི་སྐབས་ལ་ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་བོད་ལ་ཕེབས་བྱས་ནས་ཚོགས་པ་འདི་གའི་མཉམ་དུ་འབྲེལ་བ་བྱས་བྱས་ནས། ཁོང་ཚོ་ཚང་མ་གཅིག་ཏུ་འདུས་ཐུབ་ཡ་དང་། ད་ལྟ་རྒྱ་གར་ལ་ཡོད་པའི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རེད། ཕྱི་རྒྱལ་ལ་ཡོད་བསྡད་པའི་བོད་མི་ཚོ་གི་ཨ་ནི་ཆབ་སྲིད་ཀྱི་ལས་ཀ་བྱེད་ཕྱོགས་རེད། དེ་གས་ཚང་མ་བོད་ལ་གནས་ཚུལ་འདི་ཚོ་སྐྱེལ། ཁོང་རྣམ་པ་ཚོའི་བར་ལ་འབྲེལ་བ་བཟོས། དངོས་གནས་ཅིག་ལྷ་སའི་ཁྲོམ་ལ་ཁོང་རང་ཕེབས་དུས་ཙ་ནི་ཅིག་མི་དཀྱུས་མ་བཟོ་འདྲ་བོ་ཅིག་རྒྱ་མིའི་ཇུ་ཏ་ཅིག་གྱོན། ཨ་ནི་ཅིག་གི་སྦོག་རིལ་ཅིག་རྒྱབ་ལ་འཁྱེར་བྱས་ནས་གང་དགོས་ཅིག་ཤེས་ཀྱི་མེད་པའི་རྣམ་པ་ཐོག་འདུག་སེ་ཕེབས་བསྡད་པ། གལ་སྲིད་འདི་ཨ་ནི་རྒྱ་མི་གིས་འཇུས་པ་ཡིན་པ་ཡིན་ན་100%་ཐམ་པ་སྲོག་འགྲོ་ཡ་ཡིན་པ་ངེས་པ་རེད་པ། དེ་འདྲའི་མི་བློ་སྟོབས་ཅན་སྙིང་སྟོབས་ཅན་རང་གི་རྒྱལ་ཁབ་ལ་འདི་ག་ཙམ་ཅིག་གཏོང་ཕོད་ཅན་གྱི་མི་དེ་ཨ་ནི་འཇོན་པོ་མི་འདུག་ཟེར་ཞུ་ཐུབ་ཀྱི་མ་རེད་པ། བྱས་ཙང་འདི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་ཆ་བཞག་པ་ཡིན་ན་དངོས་གནས་ཤེས་འཇོན་གཉིས་ལྡན་ཟེར་བྱས་མིང་བཏགས་དགོས་ཀྱི་ཡོད་ན་མིང་བཏགས་ས་དེ་ཁོང་རང་རེད་འདུག་ཞེས་ཞུ་འདོད་བྱུང་། ད་དེ་ལྔ་པ་དེ་ག་རེ་ཟེར་ན་ཡིད་ཆེས་ཟེར་ཡ་དེ་རེད། ང་རང་ཚོ་མི་མི་བར་ལ་ཡིད་ཆེས་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། ད་སྐུ་ངོ་ལ་ཡ་ཆ་རྐྱེན་འདི་འདྲས་ཅིག་ཚང་བསྡད་ཡོད་རེད། ལོ་ངོ་40་ལྷག་ཙམ་ཅིག་ང་ཚོའི་གི་མདུན་ལ་ཕྱག་ལས་གནང་བསྡད་ཡོད་རེད། དེ་འདྲའི་མི་ཅིག་ལ་ང་ཚོས་ཡིད་ཆེས་བྱེད་མ་ཐུབ་པ་ཡིན་ན་ད་སུ་ལ་ཡིད་ཆེས་བྱེད་ཀྱི་ཡིན་པ། དངོས་གནས་དབྱིན་ཇིའི་སྐད་དང་མ་གསུངས་ན། Tested and trusted། ང་ཚོ་གི་གཏམ་དཔེ་ལ་ཡོང་ང་། གསེར་ས་འོག་ལ་ཡོད་ཀྱང་འོད་ནམ་མཁའ་ལ་ཐེབས་ཟེར་བའི་དཔེ་ལྟར། ཁོང་རང་ད་ལྟ་དྲིལ་བསྒྲགས་གནང་གི་ཡོད་མ་རེད། ངས་འཇོན་གྱི་འདུག་ཟེར་ནས་ཡར་འདོན། དྲིལ་བསྒྲགས་གནང་གི་ཡོད་མ་རེད། ཡིག་ཐོག་ནང་ལ་བཀོད་བྱས་ནས་ངའི་འཆར་གཞི་ཡིན་འདི་འདྲས་ཟེར་ནས་བཀའ་མོལ་གནང་གི་ཡོད་མ་རེད། ཧ་གོ་ཡ་ཡོད་མ་རེད་དེ། ད་དུང་ཡིན་ན་ཡང་ཁོང་རང་ལ་ཡ་དངོས་གནས་ཅིག་རྒྱབ་སྐྱོར་བྱེད་མཁན་ག་ཚོད་འདུག་ དེ་གས་ཚང་མ་ལོ་ཁོང་རང་ལ་ཡིད་ཆེས་ཡོད་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་རྒྱབ་སྐྱོར་བྱས་བསྡད་པ་རེད། འདི་ཡིན་པ་སོང་ཙང་ཁོ་རང་ལ་ཡིད་ཆེས་ཀྱི་ཆ་ནས་མཚོན་པ་ཡིན་ན་ཡང་དངོས་གནས་མི་འདི་ལ་ཡིད་ཆེས་ཡོད་པ་ཅིག་ང་རང་ཚོས་ཀྱི་ད་ལོ་40་ལྷག་ཙམ་ཅིག་ང་ཚོ་གི་གསང་བའི་གི་བདག་པོ། གསང་བ་ཉར་ཐུབ་མཁན། བོད་ཕྱི་ནང་གཉིས་ཀྱི་གསང་བ་ཉར་ཐུབ་མཁན་དེ་སུ་རེད་ཟེར་ན་འབྲོང་ཆུང་དངོས་གྲུབ་རེད། དེ་ག་ཙམ་ཅིག་ང་ཚོ་གི་ཁོ་རང་ལ་ཡིད་ཆེས་མེད་པ་ཡིན་ན་ཨ་ནི་ང་ཚོ་སུ་ལ་ཡིད་ཆེས་བྱེད་ཐུབ་ཀྱི་རེད། བྱས་ཙང་ང་ཚོ་གི་ད་ལྟ་ལོ་40་ལྷག་ད་མི་ལོ་60་ལྷག་གི་གསང་བའི་གི་མཛོད་དེ་བང་མཛོད་དེ་ཁོང་རང་ཆགས་བསྡད་ཡོད་རེད། བྱས་ཙང་ཁོང་རང་ལ་ང་ཚོ་གི་ཡིད་ཆེས་བྱེད་ཐུབ་ཡས་ཀྱི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་གི་ཡོད། གཅིག་ད་མི་གིས་ཁོང་རང་ལ་རྒྱབ་སྐྱོར་གནང་མཁན་གྱི་ཆ་མཚོན་པ་ཡིན་ན་ད་མཁས་དབང་མང་པོ་ཅིག་འདོན་བྱས་ནས་ཁོང་རང་ལ་རྩོམ་བརྒྱབ་བྱས་ནས་རྒྱབ་སྐྱོར་ག་འདྲ་ཞིག་གནང་གི་འདུག་བཙོན་ཟུར་ཁག་དེ་གས་དེ་དངོས་གནས་ཅིག་འཛམ་གླིང་རྒྱལ་སྤྱི་གི་ཨ་ནི་བཙོན་ཟུར་ཅིག་ང་རང་ཚོ་བོད་པ་ཙམ་མིན་ཅིང་རྒྱལ་སྤྱི་གི་ངོས་འཛིན་ཡོད་བསྡད་པའི་གི་ཨ་ནི་ཅིག་དཔའ་བོ་དཔའ་མོ་དེ་གས་དེ་ཡར་བཞེངས་བྱས་ནས་ཁོང་ལ་རྒྱབ་སྐྱོར་ག་འདྲ་བྱེད་ཀྱི་འདུག་དངོས་གནས་བྱས་པ་ཡིན་ན་ཁོང་རྣམ་པ་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་རེད། དངོས་གནས་ཅིག་འཛམ་གླིང་ནང་ནས་ཨ་ནི་ཅིག་བཙོན་པ་དངོས་གནས་ཡིན་པ་ཅིག་གི་ངོས་འཛིན་ཐོབ་བསྡད་མཁན་ཅིག་རེད། ཨ་ནི་ཞལ་ཁ་བཞུགས་བསྡད་པ་ཡིན་ན་ཁོ་རང་ཚོ་གི་གཟི་བརྗིད་ལ་ཕན་གྱི་རེད་བ། ད་དེང་སང་ཁ་ཤས་ཀྱིས་དེ་ལ་སྐྱོན་འཛུགས་བྱེད་ཀྱི་འདུག་བ། ཆབ་སྲིད་ནང་ལ་མ་འཛུལ་བྱས་ནས་ཨ་ནི་བཞུགས་བསྡད་ན་འགྲིག་གི་རེད་བ། ཡིན་པ་ཡིན་ན་གནད་འགག་ཆེན་པོ་ཅིག་གཟིགས་ནས་འབྲོང་ཆུང་དངོས་གྲུབ་ཀྱི་ཨ་ནི་ཅིག་ལག་པ་དེ་ག་བ་ག་བ་ཉོབ་ཀྱི་ཡོད། ཕྱག་དེ་ག་བ་ག་བ་ཉོབ་ཀྱི་ཡོད། དེ་གས་དེ་ཚང་མ་ལ་ཤེས་རྟོགས་ཡོང་བའི་ཐོག་ནས་ཨ་ནི་ཅིག་ཐོག་མཐའ་བར་གསུམ་དུ་ང་ཚོའི་དུས་དང་རྣམ་པ་ཀུན་ཏུ་དཔའ་བོ་དཔའ་མོ་དེ་གས་དེ་ག་འདྲས་ཐོན་ཡོང་གི་འདུག་འདི་གས་དེ་ང་ཚོའི་དངོས་གནས་ཅིག་མཛད་སྒོ་ཚོགས་དུས་ཙ་ནི་ཨ་ནི་ཅིག་མྱ་ངན་གུས་འདུད། བོད་རྒྱལ་ཁབ་དང་མི་རིགས་ཆེད་དུ་རང་སྲོག་བློས་བཏང་བའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཆེད་དུ་ཨ་ནི་ངག་བཅད་སྐར་མ་1་བྱས། ངག་བཅད་ཙམ་ཞུ་བ་ཙམ་གྱིས་ཕན་གྱི་མི་འདུག་བ། ད་ཁོང་རྣམ་པ་ཚོ་ཁ་གྲག་ཡོང་དུས་ཙ་ནི་ཨ་ནི་ང་ཚོ་དངོས་གནས་ཅིག་བསམ་བློ་འཕར་མ་ཅིག་བཏང་དགོས་ཀྱི་འདུག་བ། འདི་གས་དེ་རྣམ་པ་ཚོ་དགོངས་པ་བཞག་དགོས་ཡ་དེ་གལ་ཆེན་པོ་འདུག་བྱས་ཙང་ཁོང་རང་ལ་གདེང་འཇོག་ཆེན་པོ། ཁོང་རང་ལ་ཡིད་ཆེས་བྱེད་མཁན་ཚང་མ་ལོ། དངོས་གནས་ཅིག་སྐུ་ངོ་རང་ཁོང་རང་གི་ངོས་ནས་ཅིག་ངས་ཅིག་འཇོན་ས་རེད། ངས་ཅིག་མ་ལབ་སྔོན་ནས་མི་མང་པོ་ཅིག་གིས་གདེང་འཇོག་ཆེན་པོ་བྱེད་ཀྱི་འདུག་བ། དེ་ཚོ་ང་ཚོ་གིས་མཁྱེན་དགོས་ཀྱི་རེད། དངོས་གནས་ཁོ་རང་ལ་ཡ་ཅིག་རྒན་གཞོན་བར་གསུམ་ཆོལ་གསུམ་མི་རིགས་ཅིག་གསར་འབྱོར་རྙིང་འབྱོར་མེད་པ་ཚང་མ་ལོག་གིས་གུས་ཞབས་ཆེན་པོའི་ངོས་ནས་ཡིད་ཆེས་བྱེད་བསྡད་པ་ང་ཚོ་མིག་མཐོང་དུས་སོ་སོ་ཡིན་ནའི་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་ཡ་ཅིག་དུས་ཚོད་ཅིག་སླེབས་ཤག་བསམ་བསམ་ཞིག་དྲན་སོང་། དེང་སང་ཨ་ནི་ཅིག་ཆབ་སྲིད་ཀྱི་ཚོར་བ་རྣོན་པོའི་དུས་ཚོད་འདི་ལ་ཡ། ཁོང་རང་ལ་སྐྱོན་ཆ་ཟེར་ན་རེད། ཨ་ནི་ཅིག་འགྲིག་མི་འདུག་ལབ་མཁན་ཁ་ཤས་འདི་འདྲས་འདོན་ཡོང་གི་ཡོད་པ་རེད། ད་ཁོང་རང་ལ་འགྲིག་མི་འདུག་ཟེར་མཁན་འདི་གས་གཞི་བཅོལ་ས་དེ་ཚོ་ཅིག་གཞི་བཅོལ་ས་བཅོལ་ན་འགྲིག་གི་རེད། འགྲིག་ཤག་པ་ཅིག་རྩ་བ་ཉིད་ནས་ངས་མཐོང་གི་མེད། དཔེར་ན་གནད་དོན་གསུམ་གྱི་ཐོག་ནས་ཁོང་རང་ལ་མི་ཁ་ཤས་ཀྱིས་སྐྱོན་བཙུགས་གནང་གི་ཡོད་རེད། ཁོ་རང་བཀའ་བློན་ནས་དགོངས་པ་ཞུས་སོང་། ཁོ་རང་གསུང་སྐད་ཡག་པོ་མི་འདུག་ཁོ་རང་ལ་ཡ་འཆར་གཞི་དང་མི་མང་གི་མདུན་ལ་འདོན་ཐུབ་ཀྱི་མི་འདུག་ཞེས་དེ་འདྲས་བྱས་ནས་ཨ་ནི་བཀའ་མོལ་གནང་བསྡད་ཀྱི་འདུག་བཀའ་བློན་དགོངས་པ་ཞུས་པ་དེ་འགྲིག་དང་མི་འགྲིག་དེ་ངས་རྣམ་པ་ཚོ་ལ་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དོན་གྱི་བདག་པོ་སྐུ་ངོ་ཁོང་རང་དགོངས་པ་ཞུས་བསྡད་པའི་སྐབས་སུ་གསར་འགོད་བསྒྲགས་གཏམ་རེད། དེ་ག་ནང་བཞིན་གྱི་བཀའ་སློབ་གནང་བཞག་པ་དེ་ང་ཚོ་ཚང་མས་ཀྱིས་མཇལ་བསྡད་ཡོད་རེད། དེ་ག་ནང་བཞིན་ཁོ་རང་གིས་འགྲིག་དང་མི་འགྲིག་དང་ང་ཚོ་འདྲ་པོ་ཅིག་གིས་ཤེས་ཀྱི་མ་རེད་དེ། ཡིན་ནའི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་ཅིག་ཁྱེད་རང་དགོངས་པ་ཞུས་པ་དེ་འགྲིག་འདུག་ཟེར་བའི་བརྙན་ཐུང་དེ་འདྲ་མཇལ་འདུག་བ། བྱས་ཙང་ང་རང་ངོས་ནས་མ་འགྲིག་པ་རྩ་བ་ཉིད་ནས་མཐོང་གི་མི་འདུག་དེ་ག་ནང་བཞིན་ཁོང་རང་དགོངས་པ་ཞུས་བསྡད་པའི་སྐབས་ལ་ཡ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་གི་འོས་ཤོག་དང་ཅིག་འོས་ཤོག་ཐོབ་དང་མ་ཐོབ་ལ་ཨ་ནི་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་དེ་དུས་ཙ་ནི་འོས་ཤོག་ཆ་ཚང་བླུགས་ཚར་བ་རེད། སྐུ་ངོ་བློ་བཟང་སེང་གེ་ལ་ཐོབ་ཚར་བ་རེད། ཐོབ་ཚར་བའི་གཞུག་ལ་རེད། དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ཚོགས་ཆེན་ཚོགས་འདུ་གལ་ཆེན་པོ་ཅིག་ཚོགས་ཀྱི་ཡོད་རེད། གྲོས་ཚོགས་ཚོགས་འདུ་ཆ་ཚང་གྲུབ་ཚར་བ་རེད། དེའི་གཞུག་ལ་བཀའ་སྤྱི་གཉིས་ཀྱིས་ཨ་ནི་ཅིག་ལྷ་ཆོས་སྐྱོང་སྲུང་མ་ལ་ཨ་ནི་བཀའ་ལུང་ཞུས་ཚར་བའི་ཨ་ནི་གནས་སྟངས་འདི་འདྲའི་བརྒྱུད་རིམ་ཞིག་ནང་ལོགས་ལ་ཨ་ནི་ཁོ་རང་དགོངས་པ་ཞུས་ཕྱིན་པ། དགོངས་པ་ཞུས་པ་རེད། ད་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་འཆར་གཞི་མི་འདུག་མེ་ནི་ཕེ་སི་ཊོ་མི་འདུག་ང་ཚོ་ག་འདྲས་བྱས་ནས་འོས་བླུག་དགོས་རེད་ཟེར་བྱས་ཧང་སང་སང་ཧོན་འཐོར་མདོག་ཁ་པོ་ཞིག་འདི་འདྲས་གསུང་གནང་མཁན་འདི་འདྲས་ཡོད་པ་རེད། ང་རང་ངོས་ནས་ཆ་བཞག་ན་འདི་ཧང་སང་གི་མི་འདུག་ལ་ཧོན་འཐོར་གི་མི་འདུག་ང་ཚོ་གི་འདས་པའི་ལོ་རྒྱུས་ནང་ལོགས་ལ་དབུ་ཁྲིད་འདི་འདྲས་བྱུང་ཡོད་རེད་བ། ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཆ་མཚོན་པ་ཡིན་ན་ང་ཨ་ནི་བཀའ་བློན་ལངས་ཀྱི་ཡིན། ངའི་འཆར་གཞི་འདི་ཡིན་ཟེར་ནས་ཤུགས་ཐོག་གཅིག་བཏོན་མེད་བ། དེ་ག་ནང་བཞིན་གྱི་དེ་འདྲས་ཀྱི་གསུང་བཀའ་སློབ་གནང་བཞག་པའི་གི་གསུང་བཅད་ཐུབ་མ་མྱོང་བ། ཡིན་པ་ཡིན་ན་ཡང་ཁོང་གིས་ལོ་10་ནང་ལོགས་ལ་ག་འདྲས་བྱས་ནས་སྐུ་ལས་བརྒྱབ་སོང་། ག་འདྲས་བྱས་ནས་ཨ་ནི་གཟེངས་སུ་ཐོན་པའི་ཕྱག་ལས་གནང་སོང་། དེ་རྣམ་པ་ཚོ་ཤེས་མ་རེད་བ། ང་ཚོས་དུས་རབས་21་པའི་མི་ཡིན་ཟེར་བྱས་ནས། འཛམ་གླིང་རང་དབང་རང་བཙན་ཡོད་རྒྱུ་གི་རྒྱལ་ཁབ་ཀྱི་མི་གི་ཆབ་སྲིད་ཀྱི་ཨ་ནི་རྩོད་པ་རྩོད་མཁན་དེ་ཚོ་ལ་ཨ་ནི་ཅིག་འགྲན་བྱས་ནས་བྱས་པ་ཡིན་ན་ཨ་ནི་ང་ཚོ་གི་གཏམ་དཔེ་ལ་ཡོང་ང་གཏིང་གི་གཏིང་ཟག་ཆེ་ཟེར་ཡ་ཅིག་དེ་འདྲས་ཆགས་སྲིད་པ་རེད། འཛམ་གླིང་རྒྱལ་ཁབ་དམངས་གཙོའི་རྒྱལ་ཁབ་ཡོད་བསྡད་པ་འདི་གས་ཚང་མ་ལོ་ཨ་ནི་ཆབ་སྲིད་ཚོགས་པ་ཡོད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་མི་གཅིག་གིས་ངས་ད་འདི་ཨ་ནི་མེ་ནི་ཕེ་སི་ཊོ་བཏོན་ཡོང་དུས་ཙ་ནི་མི་གཅིག་མ་རེད། ཚོགས་པ་གང་ཟག་གཅིག་གི་འགན་འཁུར་ནས་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོའི་དེ་ལ་ཤུགས་ཡིག་ཐོག་དང་ངག་ཐོག་ནས་ཞེ་པོ་ཅིག་ངས་འཇོན་ཡ་ཡོད། ངས་ཞེ་པོ་ཅིག་སྟོན་ཡ་ཡོད་ཟེར་ན་མ་ཟེར་ན་མཐའ་མ་མི་གཅིག་གིས་རེད་བ། རྒྱལ་ཁབ་གཞན་པ་ཚོ་ཆབ་སྲིད་ཚོགས་པ་གི་འགན་འཁྱེར་བྱས་ནས་ཨ་ནི་འགན་འཁྱེར་བྱས་ནས་མེ་ནི་ཕེ་སི་ཊོ་གཏོང་གི་ཡོད་རེད་བ། དེ་གའི་གཉིས་ཁག་རེད་བ། མ་འོངས་པ་མི་གང་ཟག་དེ་གི་ཨ་ནི་མེ་ནི་ཕེ་སི་ཊོ་ནང་ལོགས་ལ་ཁོ་རང་གི་གསུང་བཤད་རྒྱ་དེ་གའི་འགྲིག་གི་མེད་པས་ན་ཚོགས་པ་གང་ཟག་དེ་སྐྱོན་རྒྱབ་ཡ་ཡོད་པ་སོང་ཙང་ཚོགས་མི་གི་མི་དེ་གའི་འགན་འཁྱེར་བྱས་ནས་ཨ་ནི་ལན་འདེབས་ཤིག་གནང་དགོས་ཀྱི་རེད་བ། འདི་མེད་ན་མི་དེ་ཚོ་ཨ་ནི་ཅིག་སྲིད་དོན་ཚོགས་པ་གཞན་པ་ཅིག་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་བ། ཨ་རི་བཟོ་འདྲ་བོ་བྱས་ན་ཨ་ནི་སྲིད་དོན་ཚོགས་པ་ཆེན་པོ་གཉིས་ཀྱིས་གྲུབ་པ་བྱས། རྒྱ་གར་འདྲ་བོ་བྱས་ན་སྲིད་དོན་ཚོགས་པ་མང་པོ་ཞིག་གིས་འདུག་བྱས་ནས་སྲིད་དོན་ཚོགས་པ་ཡོད་བསྡད་པའི་གི་ཆབ་སྲིད་རེད་བ། ང་ཚོ་མི་དོ་བདག་སོ་སོ་ཡར་ལངས་བྱས་ནས་ཁ་སྙན་པོ་བཤད་ཡ་དང་ལག་བདེ་པོ་བྲིས་ཡ་དེ་རེད་བ། ལག་བདེ་པོ་སུས་ཡང་བྲིས་ཤེས་ཀྱི་རེད་བ། ཁ་སྙན་པོ་སུས་ཡང་བཤད་ཤེས་ཀྱི་རེད་བ། དོན་དངོས་སུ་ང་ཚོ་ཡིད་ཆེས་ཐུབ་ས་རེད་པས། དེ་གས་དེ་དགོངས་པ་བཞག་དགོས་ཀྱི་རེད་བསམ་བསམ་དྲན། ད་དེ་ནས་ངས་ཀྱི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཅིག་ཡོད། དེ་འདིའི་ནང་ནས་དང་པོ་དེ་བརྡ་འཕྲིན་གླེང་སྟེགས་འདིའི་ནང་ཡོད་བསྡད་པའི་སྲི་ཞུ་ལས་བྱེད་ཚོ་ཡིན། ད་སྲི་ཞུ་ལས་བྱེད་ཟུར་པ་ཚོ་ཡིན། རྣམ་པ་ཚོ་དངོས་གནས་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་ལྟ་ང་ཚོ་ཉག་ཕྲ་བའི་དུས་ཚོད་འདི་ལ་རྣམ་པ་ཚོ་ལོ་20 30་དེ་འདྲའི་ཞབས་ཕྱི་ཞུས་བསྡད་ཡོད་རེད། རྣམ་པ་ཚོ་ཡིན་ནས་དངོས་གནས་སོ་སོ་སྤོབས་པ་བྱེད་དགོས་ཀྱི་སྤོབས་པ་བྱེད་འོས་པ་ཅིག་རེད་ལ། དངོས་གནས་སྤོབས་པ་ཡོད་རེད་བསམ་བསམ་དྲན་གྱི་འདུག་དངོས་གནས་དེ་འདྲའི་དུས་ཚོད་ཅིག་ལ་ངེད་ཀྱིས་ཨ་ནི་ཞབས་ཕྱི་ཞུས་ཡིན་བསམ་བསམ་ཞིག་དེ་ག་ནང་བཞིན་གྱི་སྐུ་ངོ་རྣམ་པ་ཚོ་ནང་བཞིན་གྱི་སྐུ་ངོ་འབྲོང་ཆུང་དངོས་གྲུབ་ཀྱིས་དེ་འདྲའི་ཞབས་ཕྱི་ཞུས་ཡོད་རེད། བྱས་ཙང་སྐུ་ངོ་དེ་ཡིན་པ་སོང་ཙང་རྣམ་པ་ཚོ་གཅིག་པ་ཡིན་པ་སོང་ཙང་ཁོང་ལ་ད་དངོས་གནས་ཅིག་རྒྱབ་སྐྱོར་གནང་ཡག་གི་ཨ་ནི་དུས་ཚོད་ཅིག་ཕེབས་ཤག་དུས་ཚོད་ཅིག་སླེབས་ཤག་བསམ་བསམ་ཞིག་དྲན་གྱི་འདུག་དེ་ལས་གལ་ཆེ་བ་ཅིག་འབྲོང་ཆུང་དངོས་གྲུབ་ལགས་དགུང་ལོ་45་ལྷག་ཅིག་ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུས་པ་ཡིན་པ་སོང་ཙང་རྣམ་པ་ཚོ་གི་ཁོངས་སུ་གཏོགས་པའི་མི་ཅིག་ཡིན་པ་སོང་ཙང་རྣམ་པ་ཚོའི་ངོས་ནས་རྒྱབ་སྐྱོར་བྱེད་ཡ་དེ་མེད་དུ་མི་རུང་བའི་གལ་གནད་ཆེན་པོ་ཅིག་རེད། མི་གཞན་པ་ཚོ་རྒྱབ་སྐྱོར་བྱས་ན་མ་བྱས་ན་རྣམ་པ་ཚོ་གི་རྒྱབ་སྐྱོར་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཁོང་ལ་རྒྱབ་སྐྱོར་གནང་བ་ཡིན་པ་ཡིན་ན་དངོས་གནས་རྣམ་པ་ཚོ་གི་མཐོང་དང་གཟི་བརྗིད་ཅིག་ཆེ་རུ་འགྲོ་ཡ་མ་གཏོགས་དམའ་རུ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། འདི་ལབ་པ་ཡིན་པ་ཡིན་ན་རྣམ་པ་ཚོ་ངོས་ནས་ཡང་ཅིག་སྐྱོན་ཆ་གཟིགས་སྲིད་པ་རེད། ཁོང་རང་ལ་སྐྱོན་ཆ་ཡོད་སྲིད་ཀྱི་རེད། རྣམ་པ་ཚོ་དངོས་གནས་ལོ་མང་པོ་ཅིག་མཉམ་དུ་ཕྱག་ལས་གནང་བ་ཡིན་པ་སོང་ཡོད་པ་ཡིན་ན་འདུག་སེ་བྱས་ནས་གསུང་དགོས་རེད། གསུང་ན་ང་བཟོ་འདྲ་བོ་མི་དེ་འདྲས་ལ་དངོས་གནས་མིག་གདངས་བྱས་ནས་ད་ལྟ་ང་འོས་བླུགས་ཚར་ཡོད་མ་རེད། ང་ལ་གོ་སྐབས་གསར་པ་ཅིག་ཡོད་རེད་བ། བྱས་ཙང་འདི་གལ་སྲིད་འདི་འདྲས་ཅིག་མེད་པ་ཡིན་ན་རྣམ་པ་ཚོ་དངོས་གནས་ད་ནས་དུས་ཚོད་འདི་ལ་དངོས་གནས་རྒྱག་གཅིག་མཆོང་གཅིག་བྱས་ནས་སྐུ་ངོ་ལགས་ཀྱི་རྒྱབ་ལ་དངོས་གནས་ཡར་བཞེངས་དགོས་ཡག་གི་དུས་ཚོད་ཅིག་ཆགས་ཤག་བསམ་བསམ་དྲན་གྱི་འདུག་དེ་ཚོ་དུས་ཙ་ནི་ངས་རྒྱབ་སྐྱོར་བྱེད་ཡག་གི་དུས་ཚོད་ཅིག་ར་ཆགས་ཤག་བསམ་དྲན་གྱི་འདུག་རྒྱལ་སྤྱིའི་མང་ཚོགས་ཀྱི་ཡིན་ན་ཡང་དགོངས་པ་རྒྱ་ཆེན་པོ་ཞིག་བཞེས་དགོས་ཀྱི་རེད། དངོས་གནས་འབྲོང་ཆུང་དངོས་གྲུབ་ཟེར་མཁན་མི་དེ་ག་འདྲ་ཅིག་རེད་འདུག་རྣམ་པ་ཚོ་ཐུགས་ལ་དྲན་གྱི་ཡོད་པ་ཡིན་ན་སྐུ་ངོ་བློ་བཟང་སེང་གེ་ལགས་ཨ་ནི་ཅིག་བཀའ་བློན་དང་པོ་ལངས་དུས་ཙ་ནས་ཁོང་རང་གིས་ཐེངས་མ་གཅིག་གསུངས་སོང་བ། ངེད་ཀྱི་བཀའ་བློན་ནང་ལོགས་ལ་བཀའ་བློན་འབྲོང་ཆུང་དངོས་གྲུབ་བཟོ་འདྲ་བོ་དེ་འདྲས་བསྐོ་གི་ཡིན་ཟེར། དངོས་གནས་བྱས་ན་འདི་འདྲས་ཆབ་སྲིད་ཀྱི་དབུ་ཁྲིད་ལངས་མཁན་དེ་ཚོ་གི་དངོས་གནས་སོ་སོ་ལངས་ཚར་ན་མ་གཏོགས་ཨ་ནི་བཀའ་ཤག་དེ་སུས་སུས་བསྐོ་གི་ཡིན་མིན་དེ་གས་དེ་ཨ་ནི་རྒྱ་གྲགས་བོད་གྲགས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་གསང་བ་ནང་ལ་ཞིག་བཞག་བཞག་གི་ཡོད་རེད། ཡིན་པ་ཡིན་ན་ཡང་སྐུ་ངོ་འབྲོང་ཆུང་དངོས་གྲུབ་འདི་མི་འདི་གནད་འགག་ཚ་བོ་ཡིན་པ་སོང་ཙང་ཨ་ནི་སྐུ་ངོ་བློ་བཟང་སེང་གེ་གི་ལགས་ཀྱིས་ཡིན་ན་ཡང་ཨ་ནི་ངེད་ཀྱི་བཀའ་བློན་ཁོང་འདྲ་བོ་འདི་འདྲས་བསྐོ་གི་ཡིན་ཞེས་གསུངས་སོང་ང་། གཉིས་པ་འདི་འཛམ་གླིང་ནང་ལོགས་ལ་ཡང་མང་གཙོའི་རྒྱལ་ཁབ་ནང་ལོགས་ལ་ལོ་ལྔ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 ་བྱས་བྱས་ནས་དབུ་ཁྲིད་འདི་ཚོ་བརྗེ་པོ་རྒྱབ་ཡག་གི་དུས་ཚོད་ཅིག་བཟོས་བཞག་འདུག་བ། དེའི་དུས་ཚོད་དེ་ཞེ་པོ་ཅིག་ཁོང་ཚོ་གིས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་བྱས་ནས་དུས་ཚོད་བཟོས་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། འདི་ཡིན་པ་སོང་ཙང་ང་ཚོ་ཡིན་པ་ཡིན་ན་དངོས་གནས་ད་ཁ་ཤས་ཀྱིས་འདི་འདྲས་གསུང་གི་འདུག་བ། 2016་ལོ་ལ་ཁྱེད་རང་ཁོང་རང་ལ་རྒྱབ་སྐྱོར་བྱེད་མཁན་རེད། ད་ཁྱེད་རང་གཞན་པ་ཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁྱེད་རང་ག་རེ་བབ་བརླིང་བརྟན་གསུམ་མེད་པ། ཁྱེད་རང་མི་ཅིག་ག་རེ་ཟེར་དགོས་རེད་ད། ཅིག་མ་འགྲིག་རེད་མདོག་མདོག་དེ་འདྲའི་རྣམ་པ་སྟོན་གྱི་འདུག་བ། དེ་འདྲའི་དགོངས་པ་བཞེས་མཁན་དེ་ཚོ་དགོངས་པ་རྒྱ་ཆུང་ཆུང་ཞེ་པོ་རེད་བསམ་བསམ་དྲན་གྱི་འདུག་ངའི་ངོས་ནས། ག་རེ་ཞུས་པ་ཡིན་ན། དངོས་གནས་2016་ནང་ལ་མི་གཉིས་ཡོད་རེད། སྔོན་ལ་མི་ཁ་ཤས་ཅིག་ཡོད་རེད། དེ་ནས་མི་ཉུང་དུ་ཕྱིན་མི་གཉིས་མ་གཏོགས་ཡོད་མ་རེད། མི་གཉིས་ནང་ལ་གདམ་ཁ་སོ་སོ་ལ་གདམ་ཁ་ཡིན་པ་ཡིན་ན་གཉིས་མ་གཏོགས་ཡོད་མ་རེད། ད་ད་ལྟ་ཆ་བཞག་ན། དུས་ཚོད་ཀྱི་འགྱུར་བ། གནས་སྟངས་ཀྱི་འགྱུར་བ། འགྱུར་བ་མང་པོ་ཅིག་བྱས་ཡོད་རེད། དངོས་གནས་ཅིག་གདམ་ཁ་འདྲ་བྱས་ན་དངོས་གནས་དྲུག་བདུན་ཅིག་གདམ་ཁ་ང་ཚོ་སྟོན་ཡ་འདུག་དེ་ཡིན་དུས་ཙ་ནི་སྔས་མའི་གདམ་ཁ་ཡོད་བསྡད་པའི་ནང་ནས་གདམ་ཁ་མང་པོ་ཡོད་པ་ཡིན་ན་ཨ་ནི་གདམ་ཁ་མང་གང་གི་ཡག་ག་ཡོད་ན་སོ་སོ་འདི་མིག་གིས་མཐོང་གི་རེད་བ། འདི་འདྲའི་གི་རྣམ་དཔྱོད་ཡོད་པ་ཡིན་ན་སོ་སོ་དངོས་གནས་ཅིག་ཨུ་ཚུགས་བརྒྱབ་ནས་གཅིག་རང་མ་བྱས་བྱས་ནས་ཨ་ནི་གཅིག་གཞན་པ་གཅིག་ལ་འགྲོ་ས་ཡོད་ན་འགྲོ་ཐུབ་པ་དེ་བློ་སྟོབས་ཆེན་པོ་རེད། སྙིང་སྟོབས་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་ད་འདི་ཟེར་དུས་ཙ་ནི་རྩ་བའི་ཨ་ནི་སོ་སོ་འོས་ཤོག་སུ་ལ་བླུག་མ་བླུག་དེ་གས་དེ་དངོས་གནས་གསང་བའི་གི་གནད་དོན་ཞིག་རེད་བ། ཞུ་དགོས་ཡོད་མ་ཡིན། ད་ལྟ་གང་ཟག་འདི་གི་ཅིག་ད་ལྟ་འགན་འཁྱེར་བྱས་ནས་དེ་ལ་རྣམ་པ་ཚོ་ཅིག་ཞུ་བསྡད་ཀྱི་ཚོ་ནི་ང་རང་གི་ལོ་རྒྱུས་ཆ་བཞག་པ་ཡིན་ན་ངའི་དངོས་གནས་ལོ་དང་པོ་དེ་ང་རང་ཡིན་ན་དུས་དང་རྣམ་པ་ཀུན་ཏུ་བོད་མིའི་སྲི་ཞུ་ ལས་བྱེད་དེ་འདི་ལ་ཞེ་པོ་ཅིག་ང་རང་གིས་ཨ་ནི་ཅིག་གུས་བརྩི་བྱེད་བསྡད་མཁན་ཡིན་པའི་ཆ་ནས་ངའི་འོས་དང་པོ་དེ་སྐུ་ངོ་བཀྲ་ཤིས་དབང་འདུས་ལ་འདུག་སེ་ཕུལ་བ་ཡིན། མི་སི་ཊར་ཀི་ལིན་ལབ་ཀྱི་ཡོད་པ། ང་ཚོ་ཅིག་ཁོང་རང་ལ་མིང་ཐོག་ལ་ན་རེ་འདི་འདྲ་བྱེད་བཞིན་ཁོང་རང་དངོས་གནས་ཅིག་སྲི་ཞུ་ལས་བྱེད་ཡང་དག་པ་ཞེ་པོ་ཅིག་ཡིན་པ། རྣམ་པ་ཚོ་ཁྱེད་རྣམ་པ་ཚོ་ཅིག་ཡིད་ལ་ཁྲོང་ཁྲོང་ཤར་གྱི་ཡོད་ན། ཐེངས་གཅིག་སྐུ་ངོ་བཀྲ་ཤིས་དབང་འདུས་ལ་མི་མང་གིས་དྲི་བ་སླེབས་པ་རེད། བཀྲས་མཐོང་གིས་ཨ་ནི་ཅིག་ལས་སྣ་གི་པེ་ཤག་ཟ་བ་རེད་ཟེར་ཅིག་ཨ་ནི་དྲི་བ་བཏང་སོང་བ་སྐུ་ངོ་ལ། གལ་སྲིད་སྐུ་ངོ་མི་དེ་ཡིད་ལུས་ཚུལ་ལྡན་མེད་པའི་མི་ཡིན་ན། དེའི་སྐབས་ལ་འདི་ང་དང་འབྲེལ་བ་མི་འདུག་ཟེར་བྱས་ནས་ལན་མ་བརྒྱབ་ན་འགྲིག་གི་ཡོད་རེད། ཡིན་མིན་ཡིན་ན་སྐུ་ངོ་མི་བཟང་སྤྱོད་དང་ལྡན་པ་ཡིན་པ་སོང་ཙང་སྐུ་ངོ་བཀྲས་མཐོང་ལ་ག་འདྲས་བྱས་ནས་ཨ་ནི་ཅིག་རྒྱབ་སྐྱོར་གནང་སོང་། ཁོང་དེ་འདྲའི་ལས་སྣེ་གི་པེ་ཤག་ཟ་མེད་པའི་མེད་གཏམ་དེ་གྱིས་ག་འདྲས་འགྲེལ་བཤད་ཡག་པོ་བརྒྱབ་སོང་། དེ་ག་ནང་བཞིན་གྱི་སྐུ་ངོ་བློ་བཟང་སེང་གེ་ལ་ཨ་ནི་ཅིག་རྒྱ་ནག་ལ་ཕེབས་ཡ་དེའི་ཐོག་ལ་གཙོ་བོ་དངོས་གནས་ཅིག་གསལ་བོ་ཞེ་པོ་ཅིག་ཨ་ནི་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལགས་ཀྱིས་འདུག་སེ་མི་ནི་སོ་ཊ་ལན་བསྐྱོན་ཡོད་རེད། ཡིན་ན་ཡང་སྐུ་ངོ་ལགས་ཀྱིས་ལན་ག་འདྲས་སེ་བསྐྱོན་སོང་། སོ་སོར་གྱི་ཁ་གཏད་མི་ལ་ཨ་ནི་སྐྱོན་བཙུགས་ཡོང་མཁན་ཡོད་ན་འདི་གྱད་དེ་ཀུན་སྤྱོད་མདུན་ལ་འདོན་བྱས་ནས་ཨ་ནི་སྐྱོན་མ་རེད་ཟེར་བཤད་ཕོད་མཁན་འདུག་བ། ཡིན་ནའི་2016ནང་ལོགས་ལ་སུ་བྱུང་སོང་། སྐུ་ངོ་བློ་བཟང་སེང་གེ་ལ་སྐྱོན་བརྗོད་ག་འདྲས་བྱས་སོང་། དེ་ག་ནང་བཞིན་སྐུ་ངོ་སྤེན་པ་ཚེ་རིང་ལ་སྐྱོན་བརྗོད་ག་ཚད་བྱས་སོང་། རྒྱབ་སྐྱོར་བྱེད་མཁན་དེ་ཕར་བཞག་ཨ་ནི་གང་ལ་དེ་གཉིས་གཉིས་ཀས་ཀྱིས་གཅིག་གིས་གཅིག་ལ་ཡ་ཨོ་འདི་མ་རེད་ཨ། འདི་འདྲས་མ་རེད། འདི་འདྲས་མ་གསུངས་ཟེར་བྱས་ངས་ལབ་པ་ཅིག་རྩ་བ་ཉིད་ནས་དྲན་གྱི་མི་འདུག་བྱས་ཙང་ད་ལྟ་འདི་ཡིན་པ་སོང་ཙང་ངེད་ཀྱིས་ཅིག་དང་པོ་འོས་འདི་སྐུ་ངོ་བཀྲ་ཤིས་དབང་འདུས་ལ་ཕུལ་བ་ཡིན། འོས་གཉིས་པ་འདི་དངོས་གནས་ཞེ་པོ་ཅིག་ཚ་ཚ་འུར་འུར་བྱུང་རེད། ཨ་ནི་མཐའ་མ་དེ་ང་རང་གི་འོས་དེ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་ཕུལ་བ་ཡིན། ད་ལྟའི་འོས་དེ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་ཕུལ་ཡག་གི་འདུག་འཆར་གཞི་ཡོད། དེ་ཟེར་དུས་ཙ་ནི་ལོ་ལྔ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 ་དུས་ཚོད་འདིའི་ནང་ལོགས་ལ་ང་རང་གི་བསམ་བློ་བཏང་། འདི་བསམ་བློ་བཏང་བ་ན་སྒེར་ལ་ཁེ་ཕན་ཡོད་རེད། ཁ་ཤས་ཅིག་ད་དེང་སང་དྲ་རྒྱ་ནང་འགྲོ་གི་འདུག་བ། གཉིད་ཁུག་གི་མི་འདུག་ཟེར་ཡ་ཅིག་དེ་འདྲས་ཡོང་གི་མ་རེད། དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་གནས་དགོས་ཀྱི་མ་རེད། ཁ་སང་སྐུ་ངོ་མི་འགྱུར་རྡོ་རྗེ་ལགས་ཀྱིས་ཐེངས་གཅིག་འདི་འདྲ་གསུངས་སོང་བ། ཉི་མ་ཟླ་བ་མ་རེད། ང་ཚོ་ག་ཚད་ག་ཚད་ག་འདྲས་མ་ག་འདྲས་བྱུང་བ་ཡིན་ན་ཡང་ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་ཡོད་བཞིན་པའི་སྐབས་དེ་ལ་ཞེ་པོ་ཅིག་ཨ་ནི་འཐུས་ཤོར་ཡ་ཡོད་མ་རེད། བྱས་ཙང་ཞེ་པོ་ཅིག་ཚོར་བ་རྣོན་པོ་ངེད་ཀྱི་མི་འདི་ཐོབ་ན་ཨ་ནི་འགྲིག་པ་དང་ཨ་ནི་གཞན་པ་འདི་ཐོབ་ན་མ་འགྲིག་པ། གཞན་པ་འདི་འདྲེ་དང་སོ་སོ་ལྷ། དེ་འདྲས་ཀྱི་དགོངས་པ་རྩ་བ་ཉིད་ནས་བཞེས་རྒྱུ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་མཐའ་མ་དེ་ངས་ད་ལྟ་གང་ལ་རྣམ་པ་ཚོ་ལ་མང་པོ་ཅིག་ཞུས་ཡོད། འདིའི་ནང་ལོགས་ལ་རྩ་བའི་ཨ་ནི་ཅིག་གང་ཟག་སྒེར་སུ་གཅིག་ལ་ཡ་ཨ་ནི་ཅིག་སྐྱོན་འཛུགས་བྱས་བཞག་པའི་གི་སྐད་ཆ་ཅིག་རྩ་བ་ཉིད་ནས་བཤད་མེད་བསམ་བསམ་དྲན་གྱི་འདུག་འདི་ཡིན་མིན་ཡིན་ནའི་བཤད་མཁན་གང་ཟག་འདི་བཤད་སྟངས་མ་ཤེས་པ། བང་འགྲིག་པོ་མེད་པ། དངོས་གནས་ཅིག་འདི་འདྲའི་གི་རྐྱེན་པས་ཀྱི་ཨ་ནི་འགྲིག་དང་མ་འགྲིག་པ་བྱུང་ཡོད་པ་ཡིན་ན་ཨ་ནི་ངས་འདི་ལ་ཡ་དགོངས་སེལ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས།